ཨོ་སྔ་དྲོ་བདེ་ལེགས་རྣམ་པ་ལྷན་རྒྱས་ཚོ། ང་བསོད་ནམས་རྒྱལ་པོ་ཡིན། ད་རེས་ང་ཚོ་ཨང་རྩིས་ཀྱི་སྡེ་ཚན་དུས་ཚོད་འདི་རེད། ཨ་ནི་ང་ཚོ་ངོ་སྤྲོད་ང་དུས་ཚོད་མང་པོ་མ་བཏང་བྱས། སྤྱིར་བཏང་ང་ཚོའི་གི་ཁ་སང་ཁྱིམ་གྱི་ནི་ཕ་མ་དང་སྤུ་གུ་ལ་ང་ཚོ་ག་ལ་ག་ཚོད་ནང་ལས་ཅིག་ཕུལ་ཚར་བ་རེད། དྲུག་པ་བདུན་པ་བརྒྱད་པ་བར་གྱི་ར། དེ་མུ་མཐུད་ནས་ང་ཚོ་མཉམ་དུ་འགྲོ་གི་ཡིན། ད་རེས་ང་དང་པོ་སྔོན་ལ་འཛིན་དྲུག་པ་དེ་བསླབ་པའི་འགོ་བཙུགས་ཀྱི་ཡིན། དེ་འཛིན་དྲུག་པའི་ནང་ལོགས་ལ་ངས་སློབ་ཚན་འགྲོ་ཡ་འདི་ག་རེ་འགྲོ་ན། ང་ཚོ་Knowing about numbers འགྲོ་གི་ར། Knowing about numbers དེའི་ནང་ལོགས་ལ་ངས་ག་རེ་ག་རེ་ག་རེ་ངོ་སྤྲོད་བྱེད་ཀྱི་ཞུ་བ་ཡིན་ན། དང་པོ་དེ་ལ་we'll do Tibetan system of numeration ར། And then we'll do Indian system of numeration. And then we'll do international system of numeration. དེ་གསུམ་འགྲོ་གི་འདུག་ངོ་བོ་གཙོ་བོ་འདི་གསུམ་རེད། བོད་ལུགས་འགྲོ་སྟངས་ག་འདྲ་ཡིན་མིན་ཨང་རྩིས་ནང་ལོགས་ལ་བྱས། ཨ་ནི་རྒྱ་གར་ལུགས་བྱས། དེ་ནི་རྒྱལ་སྤྱི་གི་ཨང་ཀི་ལུགས་འགྲོ་ཡིན། འདི་རྗེས་ལ་ང་ཚོ་གི་international system and Indian system ཁོ་གཉིས་ཀྱི་བར་ལ་relation conversion དེ་འཇུག་གི། And then later we'll do denomination. ང་ཚོ་དངུལ་ཡིན་པ་ན་དངུལ་ག་ཚོད་ག་ཚོད་དགོས་དེ་དངུལ་ལོར། འོ་དེ་ཚོ་ཕྲན་དེ་ཏོག་ཙམ་ངོ་སྤྲོད་བྱེད་ཀྱི་ཡིན། འདི་རྗེས་ལ་we'll do predecessor and successor. འདི་བར་དུ་ང་ཚོ་དྲུག་པ་སློབ་ཚན་དང་པོ་འདི་ག་ཅིག་འགྲོ་ཡིན། ད་དང་པོ་དེ་ལ་ང་ཚོས་ཀྱི་Tibetan system of numeration འགྲོ་གི། བོད་ལུགས་ནང་བྱས་པའི་ཨང་རྩིས་གང་གྲངས་ཀ་གང་འདྲ་རྒྱག་དགོས་མེད། སྤྱིར་བཏང་ང་ཚོས་གྲངས་ཀ་ལབ་ཡ་དེ། གྲངས་ཀ་རྩི་སྟངས་དེ་counting numbers ལབ་རེད། གྲངས་ཀ་རྒྱག་པ་ལབ་རེད། གྲངས་ཀ་རྒྱག་པ་དེ་ང་ཚོ་སྤྱིར་བཏང་རྒྱལ་སྤྱི་ནས་ཕྱིན་པ་ན་རང་བྱུང་གྲངས་ལབ་རེད། རང་བྱུང་གྲངས་དེ་ག་འདྲས་བྲིས་པ་ན་ཕ་ནི་དབྱིན་ཇི་གི་ཚིག་ནས་ཐད་ཀར་དུ་ཕབ་བསྒྱུར་བྱེད་དགོས་ནི་རེད། དབྱིན་ཇི་ནང་ལ་natural numbers ལབ་རེད། དེ་natural number ལབ་དགོས་རྒྱུ་མཚན་ག་རེ་ན། ང་ཚོས་འདི་ག་འདྲས་སུས་བཟོས་མེད་དང་ག་འདྲས་བྱུང་མ་བྱུང་འདི་ང་ཚོ་ངོ་ཤེས་ཧ་གོ་གི་མ་རེད། དེ་ལྟར་ང་ཚོས་ཀྱི་དཀོན་མཆོག་བྱུང་བ་སྤྲད་པ་རེད་ལབ་འདུག་ཟེར་ནས་natural numbers འདུག་བཏགས་བཞག་པ་རེད། དེ་natural number འདི་ད་ང་ཚོའི་དགོས་མཁོ་ག་ལེ་ག་ལེ་ག་ལེ་ཡ་འཛམ་གླིང་ནང་ལ་དགོས་མཁོ་ཆེ་རུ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 ་འགྲོ་དུས་པ་ཨང་ཀི་གི་དགོས་དེ་ཆེ་རུ་ཆེ་རུ་ཆེ་རུ་ཕྱིན་པ་རེད། འོ་ཆེ་རུ་ཆེ་རུ་ཆེ་རུ་འགྲོ་དུས་པ་ནི་ང་ཚོ་རྩི་སྲོལ་ཅིག་ལམ་ལུགས་སྲོལ་ཅིག་བྱུང་བ་རེད། དེ་ལམ་ལུགས་སྲོལ་འདི་ནང་ལོགས་ནས་first step we'll do Tibetan system of numeration. འདི་དེ་ང་ཚོའི་གི་འཛིན་གྲྭ་ལྔ་པ་བཞི་པ་ལྔ་པ་གསུམ་པ་བཞི་པ་ལྔ་པ་དེ་ནས་སྦྱངས་ཚར་བ་རེད། བྱས་དང་པོ་དེ་ང་ཚོ་འདི་ངོ་སྤྲོད་དེ་བྱས། འདི་རྗེས་ལ་we'll do Indian system of numeration and international system of numeration. ད་དང་པོ་དེ་ངས་འདུག་ཟེར་བ་ན། ཨོ། ད་ང་ཚོ་ངས་ཁྱེད་ཚོ་ཤིང་མེ་ཤ་རྩི་ནས་ང་ཚོ་འགྲོ་གི་ད། ཨོ། དང་པོ་སྟོང་པར། བྱས་འཛིན་གྲྭ་ལྔ་པ་བར་དུ་ང་ཚོ་ག་རེ་སྦྱངས་ན་གཅིག་བཅུ་བརྒྱ་སྟོང་ཁྲི་འབུམ་ས་ཡ་བྱེ་བ་དུང་ཕྱུར་བར་སྦྱངས་པ་རེད། བྱས་དུང་ཕྱུར་བར་སྦྱང་དུས་ཙམ་པ་ནས་ང་ཚོ་འཛིན་དྲུག་པ་ལ་ཡིན་པ་ནས་ང་ཚོ་འདི་བར་དུ་གནས་ཀྱི་རིན་ཐང་value གཅིག་པ་ཡི་རྒྱུ་གཅིག་ང་ཚོ་Indian system and international system ལ་སྦྱང་གི། ད་གལ་སྲིད་ངས་ཨང་ཀི་བླུགས་པ་ཡིན་ན། ཨོ་ཁེ། བྱས་ན་ངས་ཀྱི་ཨང་ཀི་འདུག་སེ་ཕར་བླུགས་པ་ཡིན་ན། འདི་བར་དུ་ང་ཚོ་ཚང་མ་ཤེས་འགྲོ། ད་ང་ནས་བསྐྱར་སྦྱོང་འགོ་ནས་ཞུས་བཞག་ར། དེ་ལ་ལྔ་ལབ་ར། ད་ལྔ་དེ་གཅིག་པུ་གཅིག་བསམ་བློ་བཏང་འགྲོ་དུས་ལྔ་ཡར་ཡར་འགྲོ་གི་ད། ལྔ་དེ་མདུན་ལ་སྤོས་ཡིན་ད། ཨོ་ཁེ། ད་ངས་ལྔ་དེ་སུབ་དེ་དུས་ཚོད་འཕྲོ་བརླག་བཞག་ངས་འདུག་སེ་བྲིས་བཞག་ལྔ་འདུག་སེ་བྲིས་པ་ན། ང་ཚོ་ག་རེ། བཅུ་གནས་ལ། དེ་ལ་ག་རེ་གནས་ལ་བཅུ་གནས། བཅུ་གནས་ལ་ལྔ་ཡོད་དུས་ཙམ་པ། གྲངས་ཀ་ཀློག་དུས་ཙམ་པ་འདི་མཉམ་དུ་ཀློག་སོང་། 50། རེད་པ། ད་ད་ནང་བཞིན་ངས་འདུག་སེ་ཕྱིན་པ་ན། ལྔ་དེ་ཡོད་ན། དེ་ལ་500། རེད། ད་ལྔ་དེ་ངས་འདུག་སེ་སྤེལ་བ་ན། ཨོ། དེ་ཡིན་པ་ན་5000། ཨོ་ད་འདི་ནས་ཤེས་ཀྱི་འདུག་སེ་ཕྱིན་པ་དང་གྲངས་ཀ་ཕ་གི་ཕབ་ནས་ངས་དེ་ཕར་བཤད་ཤོག་ལྔ་དེ་བཀལ་བ་ཡིན་ན། ད་འདི་ཨང་ཀི་ཆེན་པོ་ཞེ་པོ་ཆགས། འདི་ནས་འདི་པོ་གང་ལྟར་ལས་ཀློག་དགོས་འདུག་པ། མ་ནི་ཡ་ཚོ་གཅིག་བཅུ་བརྒྱ་སྟོང་ཁྲི་འབུམ་ས་ཡ་བྱེ་བ་དུང་ཕྱུར་དང་། དུང་ཕྱུར་ལྔ་དང་། དེ་མ་ཚད་མེད་མང་པོ་བྲིས་དེ་ནས་ང་ཚོ་དུས་ཚོད་འཕྲོ་བརླག་འགྲོ། ད་ཤེས་ཀྱི་དུང་ཕྱུར་ལྔ་དང་5000སུ་སྤ་ཤེས་ཀྱི་ཀློག་ཤ་འགྲིག་གོ། འགའ་ཤས་ལུགས་སྲོལ་ཡོད། དུང་ཕྱུར་ལྔ་དང་། བྱེ་མེད། ས་ཡ་མེད། འབུམ་མེད། ཁྲི་མེད། སྟོང་མེད། སྟོང་སོ་སྟོང་མེད། 5000རེད་དོ། སྟོང་ལ་5000ཡོད་དེ་5000། བརྒྱ་མེད་བཅུ་མེད་གཅིག་མེད་སུ་ཀློག་ངེས་ཡོད། རེད་པ། བོད་ནང་ལ། ད་འདི་ལས་ང་ཚོ་མདོར་བསྡུས་ཚར་དེ་ཤེས་ཀྱི་ང་ཚོའི་འབུམ་ལྔ་དང་5000སུ་ཀློག་ཤོག་ན་ཁོ་འདུམ་བདེ་ཡོད། དེ་ང་ཚོ་ཡང་ཨིན་ཇི་དེ་ཚོའི་ནང་ཀློག་སྟངས་དེ་འདི་འདྲ་རེད་སླེབས་འགྲོ་གི་རེད། ད་ང་འདི་དེ་ཚོ་ན་ལྔ་པ་ལ་འཛིན་པ། ད་ང་ཚོའི་གི་འདི་པ་ཁ་སྤྲོད་སྟངས་ལ་expanded form ན་ཁ་སྤྲོད་སྟངས་འདི་ང་ཚོས་ཕྱིན་པ་ཡིན་ན། དང་པོ་དེ་ལ་ང་བདུན་མ་ཞིག་ལྔ་བྱས། འོ་ད་འདི་མ་ཀླད་ཀོར་ང་ཚོ་དེར་ཧང་རྒྱབ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་ཡིན་པ། ཨ་ནི་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་plus། ཨོ་བྱེ་བ་མི་འདུག་ས་ཡ་མི་འདུག་འབུམ་མི་འདུག་ཁྲི་མི་འདུག་སྟོང་ཡོད་དུས་པ། 5000ཟེར་བ་འདི་མ་ཀླད་ཀོར་གསུམ་ཡོད་དུས་གཅིག་ གཉིས། གསུམ་འདུག་སླེབས་འགྲོ་རེད། 5000་ལ་ཡིན་པ། ད་ལྟ་ངས་ཡི་གེ་ནང་བྲིས་པ་གཅིག་བཅུ་བརྒྱ་སྟོང་བྲིས་དོ། ཁྱེད་ཚོས་བྲིས་པ་ཡིན་ནའི་འདུག་སེ་བྲིས་ཤིང་འགྲིག་གི་རེད། ཨོ་ཁེ། གཅིག་བཅུ། བརྒྱ། སྟོང་། ཁྲི། ད་དེ་ཡང་ཤོག་ངོས་མི་འདུག་པ། ངེད་ཀྱིས་འབུམ་བྲིས་ན་འདུག་སེ་བྲིས། 10་བྲིས། ཀླད་ཀོར་ག་ཚོད་འདུག་གཅིག་གཉིས་གསུམ་བཞི་འདུག་ཀླད་ཀོར་ལྔ་པ་དེ། Five། ས་ཡ་ཡིན་པ་ན། 10 raised to power 6། བྱེ་བ་ཡིན་ན་10་བྱས་སྤོ་གི་འདུག་ད་ལ། Seven། དེ་ཡིན་ན། ཨོ་ཁེ་འདུག་སེ་སླེབས་འགྲོ་གི་རེད། བྲིས་སྟངས་གཅིག་ར། ད་དེ་ནས་འདི་ང་ཚོ་བོད་ལུགས་ཀྱི་ངོ་སྤྲོད་ཁྱུག་སུ་འདི་ན་ལྔ་པ་སྦྱངས་ཚར་ཡིན་འདུག་པ། ང་འདི་ནས་མ་མང་པོ་འགྲོ་གི་མེད། ང་ཚོ་དེ་ག་དུས་ཚོད་རྐྱེན་པས་ཏོག་ཙམ་འགོར་ཡོང་ར། ད་དེ་ནས་ངེད་ཀྱིས་Indian system and we'll do Indian system and international system ར། འདི་སྦྱང་ག་འགྲོ་བ་ལ་ངས་ཁ་སང་རྣམ་པ་ལྷན་རྒྱས་ཚོ་ལ། 11། 12། 13། ད་ཞེས་འདི་ཚོ་གི་གྲངས་ཀ་དེ་ཚོ་ཨ་ནི། གྲངས་ཀ་དེ་ཚོ་གི་འདི་སྦྱངས་སོང་ལ། དག་ཆ། སྐར་མ་གཅིག་སྒུག་ཨ། འདི་བཞག་བཞག་ཨོ། ད་ངེད་ཀྱིས་Indian system of numeration འགྲོ་གི་ད། ངས་དེ་བཞག་ཤོག་ཨོ་ཁེ། ད་བོད་ལུགས་འདི་ང་ཚོ་ག་ལ་གང་ཤེས་ཡོད་ཙང་ང་དེ་ལྷག་ང་བསྐྱར་སྦྱོང་བྱེད་ཀྱི་མེད། ད་འདི་ག་རེ་ན་Indian system of numeration རེད། ཨོ་ཁེ། Indian system of numeration འདིའི་ནང་ལོགས་ལྟ་བ་ན་ངས་ཚོན་ཁྲ་མ་འདྲ་མ་འདྲ་མ་འདྲ་བཏང་ཡོད་རེད། Unit ལབ་མཁན་ཡོད་རེད། ཁ་ཤས་ones ལབ་མཁན་ཡོད་རེད། Tens, hundred དེ་མང་པོ་ཞིག་བཏང་འདུག་ཨོ་ཁེ། Thousand, 10,000 གཅིག་བཏང་རེད། Lakh, 10 lakh ལ་ལོགས་ཀ་བཏང་འདུག Crore and 10 crore ལ་ལོགས་ཀ་བཏང་རེད། ཚོན་ཁྲ་ལོགས་ཀ་བཏང་རྒྱུ་དེ་ཚོ་ལ་number འདི system འདི་ནང་Indian system of numeration ནང་ལོགས་ལ་དེ་ཚོ་ལ་ག་རེ་period ལབ་ཀྱི་རེད། བྱས་ཙང་period འདི་ང་འདུག་སེ་ཀོ་པི་རྒྱབ་རེད། འདུག་སེ་མ་ཕྱིན་པ་ཡིན་ན། ཨོ་ཁེ། དེ་ལ་ones ལབ་ཀྱི་རེད། Thousands. ཨོ་ཁེ། Lakhs and crores. འོ་ད་འདི་ནས་གྲངས་ཀ་འདི་མོ་འགྲོ་གི་མེད་ད། ཨ་རབ་དང་ཁ་རབ་དང་ཟུར་ཟུར་འགྲོ་གི་མེད། དེ་ད་དེ་ནས་ནང་ལོགས་ལ་period ནང་ལོགས་ག་དུས་period འགོ་བཙུགས་ནས་period ཟེར་ནས་པ་ངས་དང་པོ་དེ་you have to move from the right hand side. ང་འདུག་སེ་བསྡད་ཀྱི་འདུག་ཨོ་ཁེ། ངས་འདུག་ཕྱོགས་འདི་ག་ལག་པ་གཡས་ཕྱོགས་ལ་གཡས་ཕྱོགས། འདི་ཕར་འདི་གཡོན་ཕྱོགས་ལ་ཡོད་ད། བྱས་ཙང་ང་ཚོས་ཨང་ཀི་འདི་ནས་མར་བཏང་པ་འདི་ལག་པ་གཡས་ཕྱོགས་རེད། བྱས་འདི་ནས་ཚུར་ང་ཚོ་ག་རེ་ཡིན། Digit གསུམ་first place སླེབས་དེར། First period བྱས། Second period ལ་digit གཉིས། འདི་ནི་ཡང་first period དེ་digit གསུམ་ཚར། འདི་རྗེས་ལ་Indian system of numeration ལ་digit གཉིས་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 འགྲོ་རེད། ཨ་རབ་གཉིས། འདི་ནི་ཡང་ཁ་རབ་ལ་གཉིས་འདུག་སེ་འགྲོ་རེད། ཨོ་དེ་ལ་period ལབ་ཀྱི་རེད། ད་period པ་བའི་གི་ང་ཚོ་ག་རེ་ཨང་ཀི་ནང་ལ་ཀོ་མ་རྒྱག་སྟངས་དེ་འགྲོ་རེད། ད་དཔེར་ན་ཆ་བཞག་ན་ངས་number ཟུག་སྤྲད་ཡོད་ན་ང་ཚོ་གི། ཨོ་ད་ང་དེ་ལ་ས་ཆ་མེད་དུས་ཙམ་པ་ནས་ངས་ཕལ་ཆེར་བྲིས་ཡིན་ད། དང་པོ་ང་ཚོ་གི་we'll study up to 10,000 བར་དུ། ཨོ་17452 ལབ་ན་ང་ག་ལེ་རེད། ཨོ་གཅིག་ནས་འདུག་སེ་འགོ་ཚུགས། 2 5 4 7 1། ཀློག་དུས་ཙམ་པ་ནས་ང་ཚོ་ག་རེ་period མཉམ་དུ་ཀློག་དགོས་པ། Period མཉམ་དུ་ཀློག་ཙམ་པ་ནས་ངས་expanded from this མར་བྲིས་པ་ཡིན་ན་འདི་period གཅིག་རེད། འདི་ཕར་period གཅིག་ཆགས་སོང་ཨ། འདི་ནང་ལ་ག་རེ་འདུག་17འདུག་ཨ། 17། ག་རེ་period ག་རེ་period རེད་དོ། Thousand། 17,000། དེ་next ག་རེ་འདུག་ད་འདི་མ་ཁ་ཐུག་ནམ་རྒྱུན་ནང་བཞིན་ཀློག་ཤར། 400། 52། 452 འདུག་སེ་སླེབས། ད་གལ་སྲིད་འདི་ངས་ཁ་སྤྲོད་པ་ན་expanded form ལ་ཕབ་པ་ཡིན་ན་ངས་ཨོ་expanded form ཚུར་ཕབ་པ་ཡིན་ན་17 འདི་1 འདི་10,000 ནས་སླེབས། འདུག་སེ་གཅིག་ གཉིས། གསུམ། བཞི། 10,000། དེ་ནས་ཡར་བརྩི་བ། ཛི་རོ་གཅིག། ཛི་རོ་གཉིས། ཛི་རོ་གསུམ། ཛི་རོ་བཞི། 10,000 plus 7,000། གཅིག། གཉིས། གསུམ། Plus 400 plus 52, 50 plus 2། འདི་དེ་expanded form ཆགས་འགྲོ། ད་འདི་ངས་word ནང་ཕབ་པ་ཡིན་ན། Okay། ད་ང་གནས་གཅིག་པ་འདུག་སྟེ། ཨོ། thousand འདི་ཡིན་པ། དང་པོ་ཉིད་ལ་ང་འདི་ཀློག་ཐོག་ཅིག་སྟེ། 17 spelling། 17 ག་རེ་འདུག thousand། 17,000། ད་འདི་ང་ཚོས་ཨང་ཀི་འདི་ཁ་ཐུག་ཏུ་ཕབ་ཤིག 400 དུ་ད་ཤེས་ཀྱི་ང་ཚོ་word འདི་ཤེས་མེད་ན། 452། 452 དེ་འདྲས། ད་འདི་example གཉིས་པ་ཞིག་ཡིན་ད། Example གཉིས་པ་འདི་ངས་འདི་གསུམ་སྤྲོ། Okay། དེ་པི་རི་ཡོཌ་དེ་ངས་འདུག་སེ་ཕབ་པ་ཡིན་ད། ཨོ། ནམ་བར་ངས་དེ་བྲིས། 10041། དེ་བཞིན་ག་ཚོད་འདུག One, two, three, four, five. One, two, three, four, five. Five དེ་ལ། One དེ་ལ། Zero, zero, four, one འདུག་སེ་སླེབས། ད་དང་པོ་དེ་ལ་ང་expanded form དེ་དེ་མ་འགྲོ་ནས་word མ་ཐོན་གི་ལ་ངས་དང་པོ་པི་རི་ཡོཌ་མཉམ་དུ་སྒྲིག་ཐོག་ཅིག་པི་རི་ཡོཌ་མཉམ་དུ་སྒྲིག་ན་དེ་ལ་ག་རེ་འདུག 10 འདུག་ཨ། 10 པི་རི་ཡོཌ་ག་རེ་འདུག thousand། Okay། དེ་100མི་འདུག་ཨ། མི་འདུག་པ་102 མ། 100ཡོད་མ་རེད་ལབ། So 41 འདུག་ད་འདི་expanded form བཟོས་པ་ཡིན་ན། Expanded form བཟོས་པ་ང་ཚོ་གནས་རེ་འགྲོ་བར་ད་འདུག་བང་གང་བང་རེ་འགྲོ། So10,000ལ་གཅིག་གི་འདི་པ། One ཁྲི། གཅིག་གཉིས། གསུམ། བཞི། 10,000། Thousand མི་འདུག་ཨ། ཛི་རོ་དེ་ཡོད་མ་རེད། སྟོང་པ་བཞག Plus 100མི་འདུག་ཨ། 100ཡོད་མ་རེད། Plus ག་རེ་འདུག 41། 40 plus 1། ད་དེ་expanded form། ད་word ནང་ཕབ་དུས་པ་ང་ཚོ་stress དོ་སྣང་བྱེད་ས་དེ་དེ་དོ་སྣང་ཤུགས་ཆེ་བྱེད་དགོས། ཁོ་word བྲིས་ལས་སླ། གལ་སྲིད་ང་དག་ཆ་འདི་ཡག་པོ་ཤེས་ཀྱི་འདུག་ན་ཁོ་བྲིས་ལས་སླ་ཆགས་འདུག 10,000། 41། 10,041 འདུག་ད་འདི་བར་དུ་ངས་10,000བར་ལབ་དགོས་རྒྱུ་མཚན་ག་རེ་ན། Indian system དང་international system འདི་ཚོ་གཉིས་དེ་10,000བར་དུ་འགྲོ་སྟངས་གཅིག་པ་རེད། ད་འདི་ནས་ཡང་ཏོག་ཙམ་ལོགས་པ་རེད། ད་ང་ཚོ་འདི་will shift to lakh and crores འདུག་ད། བྱས་ཚིག་འདི་ན་གསར་པ་ག་རེ། Lakhs འདུག LAKHS lakhs དེ་གསར་པ་རེད། Crores དེ་གསར་པ་རེད། CRORES crores དེ་གསར་པ་རེད། ད་ང་གང་ཚ་ཕྱིན་པས་ན། ངས་ཀ་རོ་གལ་སྲིད་ངས་འདུག་སྤྲད་ན། འདུག་སྤྲད་ཡིན་ད། ཨང་ཀི་རྡོག་རྡོག་ཁ་ཐུག་འདུག་སྤྲད་ཙང་དང་པོ་ག་དུས་ནས་འདི་འདྲས་ན་འགྲིག་ད་འདི་འདྲས་ན་འགྲིག་ཚར་བའི་རྗེས་ལ་ཨ་ནི་གནས་དང་གནས་ཐོག་སྤར་བའི་གི་ང་ཚོ་ཁ་ཐུག་ཁ་ཐུག་མར་ཕབ། འདི་སྤར་བ་མ་འགྲོ་སྔོན་ལ་ངས་དང་པོ་དེ་ལ་ཨང་ཀི་འདི་word ནང་འགྲོ་དུས་ཙམ་པ་ནས་word ནང་འགྲོ་སྟངས་ལ་ང་ཚོ་ག་དུས་ནས་པི་རི་ཡོཌ་དང་དོ་སྣང་བྱེད་དགོས་རེད་ད། བྱས་ཙང་ང་པི་རི་ཡོཌ་ག་པར་ག་པར་སླེབས་འདུག་ད། 72འདི་ག་རེ་པི་རི་ཡོཌ་ལ་སླེབས་འདུག 72འདི་ཀ་རོར་ལ་སླེབས་འདུག་ཤེས་ཀྱི་བསྡད་བྲིས་ཏེ། ཀ་རོར། ཨོ་ཁེ། ད་དང་ཞིག་34འདི་ག་པར་སླེབས་འདུག 34འདི་ལེག་ལ་སླེབས་འདུག 34 lakh། ཨོ། 1000ནང་ག་རེ་འདུག 1000་ནང་ལོགས་ལ་ཨ་ནི་ཨང་ཀི་13་འདུག་དེ་ནི་པ་ནམ་རྒྱུན་ནང་བཞིན་600 54 ད་འདི་ཝར་ནས་ཚུར་ཕབ་དེ་ཕབ་ལས་སླ་པོ་ཆགས་འདུག 72 ཨོ་ད་ངས་འདུག 2 ཀ་རོར 34 ཨོ། Like 13,000. 600 and 52. Sorry, 54 ད། ད་ངས་ཨེན་བྲིས་ཡོད། ཨེན་བྲིས་ནའི་འགྲིག་རེད། ཨེན་མ་བྲིས་ནའི་འགྲིག་རེད། ཤ་རྒྱག་གོ་72 ཀ་རོར 32 30 lakh, sorry, 34 ད། གོང་དེ་four། ཨོ་34 lakh, sorry, 34 lakh 13,652 ཤ་རྒྱག་བྲིས་ཤ་འགྲིག་ཨེན་མ་བྲིས་ནའི་འགྲིག་རེད། བྲིས་སྟངས་གཅིག་ད་དེ་ས་ཆ་སྟྲ་མེད་དུས་པ་ངས་སུབ་ནས་བྲིས་ཤིང་ད་གོ་ནི། དང་པོ་ངས་ཀློག་སྟངས་དེ་གཅིག་པུ་ཅང་གི་ཝར་ནང་བྲིས་སྟངས་དེ། འདི་ཅི་རང་ཚོ་ཀོ་མ་རྒྱག་དང་དྲུང་ད། ད་ངས་གོ་ནས་དཔེ་གཞན་པ་ཞིག་འགྲོ། འདུག་སེ་བལྟས་ན། ངས་དང་པོ་དེ་པེ་བགོ་བཤའ་བརྒྱབ། འདུག་སེ་སླེབས་སོང་། ཀ་རོར་ནང་ཁ་ཐོག་60 ཀ་རོར། ལེག་སི་མི་འདུག་སྟོང་པ་བཞག 50 thousand 200 ང་ཚོ་200་དེ་ལ་200་ལ་བླུགས་ར། བརྒྱ་དེ་ནས་གཉིས་ཡོད་དུས་200 ད་འདི་ཝར་ལ་ཚུར་ཕབ་ཙམ་པ། ཁ་ཐུག་ཕབ། 60 ཀ་རོར། ལེག་མི་འདུག་ལེག་བྲིས་མ་རེད། ཤ་ཀི་དེ་ཕབ། 50,000 Okay, 200 ཁོ་ལས་སླ་པོ་འདུག་ཨེ་འདྲའི་སིས་ཊེམ་དེ་ཊེ་བལ་ནང་ཡག་པོ་བྲིས་སྒྲིག་ཐུབ་ན་ལས་སླ་པོ་ཆགས་འགྲོ་གི་རེད། ད་ང་ཚོ་ཊེ་བལ་མེད་པ་བྱས་སྐབས་ཕི་གར་ནང་སྤྲད་ཡོང་གི་རེད། ཕི་གར་ནང་ཕྱིན་པ་ན། ཕི་གར་མ་འགྲོ་ངས་གོ་ནི་ཅིག་དཔེ་གཞན་པ་ཞིག་སྤྲད། ཡང་ང་དེ་མགྱོགས་དྲགས་ན་ཡང་ལས་ཡོང་། འདུག་སེ་སྤྲད་ན། ཡ་འདུག་སེ་མ་ཐིག་ནས། པི་རིད་པི་རིད་ཐེ་འདུག་དེ་སོ། ད་པི་རིད་འདི་ནང་འཁོར་དུ། ཀ་རོར་ནང་འཁོར་དུ། ཀ་རོར་པི་རིད་འདི་ནང་ལ་ང་གསུམ་མ་ཞིག་མི་འདུག 3 ཀ་རོར། པི་རིད་འདི་ནང་ལོགས་ལ། ལེག་པི་རིད་འདི་ནང་ལོགས་ལ། 10 ལེག་ལ་ཛི་རོ་ཡིན་དུས་པ་ཁོ་བྲིས་མ་རེད། 4 ལེག་ད་ཞིག་ཐའུ་སེན་ནང་ལོགས་ལ་བདུན་ཡོད་བཅུ། 10,000 ཡོད་མ་རེད་ལ་ཛི་རོ་ཡིན་པ་ཐའུ་སེན། 7,000 དེ་ལ་100 ཛི་རོ་དེ་100 ཡོད་མ་རེད། ཨ་ནི་ཤེས་ཀྱ། 12 this ཕབ། ད་འདི་ཝར་ནང་ཕབ་དུས་ཙམ་པ་བྲིས་ལས་སླ་པོ་རེད། 3 ཀ་རོར། 4 ལེག 7 thousand 12 7,012 ད་ང་ཨིན་སིས་ཊེམ་འདི་ཕི་གར་ནང་ཚུར་ཕབ་ལབ་ཡིན་ན། ཕི་གར་ལོགས་ཀ་ལོགས་ཀ་སྟོན་ཡས་དེ་ཕི་གར་ནང་ཕབ་ད་འདི་ཨང་ཀི་འདི་ངས་ཕི་གར་ནང་སྒྲུང་ད། དོན་ཕི་གར་དེ་ངས་ཕི་གར་དང་ནུ་མེ་རི་ཀལ་ཕི་གར་ལ་བ་ཨང་ཀི་གཅིག་པུ་ཞིག་བཏོན་པ་ཡིན་ན་ལབ་པ་རེད། ཨིན་ཌི་ཡན་སིས་ཊམ་ནང་ཕྱིན་པ་ཡིན་ན། དང་པོ་ནམ་བར་ཞུ། 30407012་འདུག་ཨ། ཨོ་ཁེ། ཕརསྟ་པི་རི་ཡོཌ་འདི་ནང་ལོགས་ནམ་བར་ག་ཚོད་འདུག 012་འདུག་ཨ། 012་གཅིག་བརྒྱ། ནེགསྟ་པི་རི་ཡོཌ་འདི་1000་ནང་གནས་གཉིས་མ་ཞེས་ཡོད་མ་རེད། ཊུ་ཌི་ཇིཊ། ད་པི་རི་ཡོཌ་དང་། སོ་ཊུ་ཌི་ཇིཊ་ནང་ལ་70 70་འདུག་སེ་བབས་ཏེ། 1000 period. And then lakh. སོ་འདི་གཅིག་ཆད་སོང་རེད། 304 lakh and then འདུག་སེ་ཕར་འགྲོ་དེ། བྱས་ཙང་ནམ་བར་གཉིས་ཡོད་མ་གོ་ད་ཀ་རོར་གཅིག་མ་ཞིག་མི་འདུག་ཨ། དེ་ཛི་རོ་བྲིས་སོང་ན་10་ཀ་རོར་ཡོད་མ་ལབ། བྱས་ཛི་རོ་བྲིས་ནའི་རེད། མ་བྲིས་ནའི་ཁྱད་པར་ཡོད་མ་རེད། ད་ཨེག་ཛམ་པལ་ངས་འདུག་སེ་སྤྲད་ན། ད་ངས་པི་རི་ཡོཌ་མེད་པ་ཟེར་གྱི་འདུག་འདི་གལ་སྲིད་འདི་གང་མེད་པ་ཡིན་ན་ང་72165000། ཨོ་ཁེ། ཝན་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། འདུག་སེ་སྤྲད་པ་ཡིན་ན། ད Indian system of numeration, we have to insert commas. To put commas with respect to Indian system of numeration, first you move to right hand side. Right hand side བྱས། Three digit. One, two, three. And after three digit, you put comma. འདི་ནས་ཡ་ནེགསྟ་འདི་ནས་ཡ་ག་རེ་ཊུ་ཌི་ཇིཊ་བར་འགྲོ། ཌི་ཇིཊ་གཅིག་གཉིས་ཀོ་མ། གཅིག་གཉིས་ཀོ་མ། འདི་ག་ཨང་ཀི་ཡོད་ན་ཡང་བསྐྱར་གཅིག་གཉིས་ཡང་འདི་ཨང་ཀི་བྲིས་འདུག་སེ་འགྲོ། དེ་བདུན་པ། ད་ཕི་གར་ནང་ལོགས་ནས་ཀོ་མ་བྲིས་ཚར་བའི་འདི་ནང་ལོགས་ནས་ང་ཝར་ཌི་ནས་ཚུར་ཕབ་ལ་འདི་པ་ང་ཊེ་བལ་མེད་པ་ཡིན་ན། འདུག་ཤེས་ཀྱི་རེད་དེ། འདི་བུ་ལས་ཐུག་ར། ཤེས་ཀྱི་ར་ང་ཚོས། ཨོ་ཁེ། ཝན་སི་བྲིས་དེ། དེ་ལ་1000། ཤོར་ཀཊ་ངས་TH་བྲིས་ད། དེ་ལ་ལེག། དེ་ལ་ཀ་རོར་C་བྲིས་དགོས་ཏེ། ད་ལོ་བྲིས་ཝར་ཌི་ནས་བྲིས་འདུག་པ། 17 crore 21 lakh 65,000། ད་འདི་ནི་མ་སྟོང་པ་རེད། བརྒྱ་སྟོང་པ། བཅུ་སྟོང་པ། ཀླད་ཀོར་སྟོང་པ་དེ་བྲིས་ཡོང་མ་རེད། ཨེག་ཛམ་པལ་གྱི་དཔེ་གཅིག་གོ་འདྲེན་ད་ངས་འདི་དྲན་ཏེ། 70041651། ཨོ་ཁེ། ཊུ་འདུག་སེ་ན། ད་འདི་འདི། ད་ཕརསྟ་ཨིན་ཌི་ཡན་སིས་ཊམ་ལ་མ་འགྲོ་ངེས་ལ་ཀོ་མ་བྲིས་ཀྱི། ཀོ་མ་འདི་ཝན་ཀོ་མ་འདི་གཅིག་གཉིས་གསུམ་ད་ཕརསྟ་པི་རི་ཡོཌ་འདི་ལ་ཌི་ཇིཊ་གསུམ་ཡོད་དེ་ཕརསྟ་པི་རི་ཡོཌ་འདུག་སེ་ཀོ་མ་དེ། དེ་འདི་ནི་ཡ་ཌི་ཇིཊ་གཉིས་གཉིས་རྒྱུ། འདུག་སེ་ཀོ་མ་བྱས་ཏེ། ཁ་ཐུག་ང་འདི་ཝར་ཌི་ནས་ཤེས་ཀྱི་བྲིས་ལ་འདུག་པ། ང་བྲིས་ཏེ་དཀའ་ལས་ཁག་ཏུ་ཁག་ཡོད། བྱས་ངས་པི་རི་ཡོཌ་ཀོ་མ་བྲིས་ཚར་བའི་རྗེས་ལ་ང་ཤེས་ཀྱི་འདི་བ་ཐིག་འཐེན་ཏེ། ཝན་སི། ཨོ་ཝན་སི་ངས་ཤེས་ཀྱི་O་བྲིས་ཤིང་ད་ཝན་སི་མི་འདུག་པ། ར། 1000། ལེག། L་བྲིས། ཀ་རོར་ལ་C། ད་ང་ཝར་ཌི་ནས་བྲིས་པ། We have to move from this side. ལམ་པོ་ཆེ་ནས་མར་ཆུང་ཆུང་ཆུང་བྲིས་འོར། བྲིས་ཚར་བ་ནས་ཨ་ནི་70 crore། 10་ལ་མི་འདུག་ཨ། ལེག་གི་10 place མི་འདུག་ཤེས་ཀྱི་4 lakh 16,512། ངས་ཨེག་ཛམ་པལ་སྐོར་ཞིག་སྤྲད་ད། འདུག་སེ་སྤྲད་ན་ངས། ཕརསྟ་ཕེ་སི་ལ་ཀོ་མ་བླུགས་ཨ། ཝན་སི་པི་ལེ་སི་ལ་ཌི་ཇིཊ་གསུམ། འདི་ནས་ཡང་ཌི་ཇིཊ་གཉིས་གནས་གཉིས་གཉིས། གཉིས་འདུག་སེ་སླེབས་སོང་། སླེབས་ཚར་བའི་རྗེས་ལ་ཤེས་ཀྱི་ཁོ་ཚོ་ཨན་ཌར་ལའིན། Ones, thousand, lakhs and crore འདུག་སེ་བབས། ད་མ་ཞིག་60 crore 6 lakh thousand མི་འདུག་ཨ། ཤུགས་མར། And 600། གོ་ལོང་ད་60 crore 6 lakh thousand མི་འདུག་པ། ཐའུ་ཟན་མ་བྲིས་བྱས། And six འདི་tens place ད་ཡུ་ནིཊ་པི་ལེ་སི་མི་འདུག 600། ཧ་གོ་དེ་དེ། འདི་Indian system of numeration དེ། ད་Indian system of numeration འདི་ཚར་བའི་རྗེས་ལ་we'll shift to international system of numeration. The international system of numeration ངས་འདི་གང་བྲིས་ཤོག་དང་པོ་དེ། ཨོ་རྒྱལ་སྤྱིའི་ལུགས་འགྲོ་སྟངས་དེ་international system. International system of numeration. ད་ལྟ་ངས་ཅར་འདི་སྤྲོད་Indian system འདུག་ཨ། དེ་བར་དུ་ང་ཚོ་གི་10,000 straight symbol་International system འདི་ཁོ་ལས་སླ་བོ་རེད། འདི་སྟོན་བྱེད་ཐུབ་ད་ཡིན་ད་སྐར་མ་གཅིག་གོ་ཨ་ཁྱེད་ཚོར། ཨོ་སེ་ལ་བརྗོད་བྱ་ཤ་དེ། ད་ངས་ཀོ་ད་ཏེས་འགྲིག་མ་སོང་། ཁྱད་མི་འདུག་ཨོ་ཁེ། ད་འདུག་ཨ་ལོག་རྒྱབ་དེ། ཁོ་ལས་སླ་བོ་རེད་ད། ཁྱེད་རང་ཚོ་སྦྱངས་ཚར། Up to་10,000བར་དུ་ང་ཚོ་སྦྱངས་ཚར་བ་དེ། ད་lakh། 1 lakh། lakh འདི་ཚབ་ལ་ག་རེ་རེད། ང་ཚོ་ག་རེ། thousand། དེ་International system ལ་ཡང་བསྐྱར་ངས་ཚོན་ཁྲ་ལོགས་ཀ་གསུམ་གསུམ་བཏང་རེད། བཏང་དོ། མ་ཚོན་ཁྲ་ལོགས་ཀ་གསུམ་འདུག་པ། ཁོ་ག་རེ། Period རེད། Period། Period འདི་International system ལ་digit གསུམ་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 ལ་བར་ལ་period རེ་རེ་འགྲོ་རེད། ཨོ་ཁེ། དེ་ཡིན་པ་ན། ones། ཨོ་དེ་ཡིན་པ་ན་ག་རེ་འདུག་ཚང་མ་ལ་ག་རེ་འདུག thousand, thousand, thousand འདུག་ཨ། ཨོ་ཁེ། thousands། དེ་ཡིན་པ་ན་million, million, millions། ཨོ་ཁེ། དཔེ་འདུག་གསུམ་ཕྱིན་པ་རེད། དེ་ལྟར་Indian system དང་International system བར་ཁྱད་པར་ག་རེ་ཡོད་ན། International, Indian system ཡིན་པ་ན་first right hand side ནས་འགོ་བཙུགས་པ་ནི་digit གསུམ་ལ་period གཅིག་དེ་ནི་digit གཉིས་གཉིས་ལ་period རེ་འགྲོ། International system ཡིན་པ་ན། You start from the right hand side. ཨ་ནི་དེ་ནི་ཡ་ག་རེ། digit གསུམ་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 གོ། digit ལབ་པ་གནས། གནས་གསུམ་གསུམ། གཅིག་གནས། 10 གནས། 100 གནས། དེ་ཚོ་གསུམ་one period། སྟོང་གནས་ལ་གསུམ་བར། གཅིག་གནས། 10 གནས། 100 གནས། ག་རེ། སྟོང་གནས་ཀྱི་place། དེ་ཡིན་པ་ན་period དེ་ན་million། གཅིག 10 100 million འདུག་སེ་འགྲོ། ད་million གང་བྱས་billion ན་ཡང་billion་1 billion་10 billion་100 འདུག་སེ་period འགྲོ་ད། དེ་digit གསུམ་གསུམ་གསུམ་ལ་period རེ་རེ་བགོ་བཤའ་རྒྱབ་འགྲོ། ད་ངེད་ཀྱིས་དང་པོ་ང་ཚོ་10,000བར་དུ་བློ་ཤེས་ཚར་དུས་ཙམ་པ་ནས་ངས་བསྡད་འགྲོ་གི་ད། ཨོ་ཁེ། འདུག་སེ་སྤྲད་ནས་ངེད་ཀྱིས། ཨོ་ཁེ། ངས་གལ་སྲིད་ངས་འདུག་སེ་སྤྲད་ན་རྣམ་པ་ཚང་མ་ཨོ་ཁེ། 0 0 0 0 7 འདི་བོ་སྦྱངས་ཚར་ང་ཚོ། ར། Indian system ནང་ལོགས་ལ་70,000ལས་ར། ད་གལ་སྲིད་ངས་འདུག་སེ་སྤྲད་ན། བལྟས་ན། ད་ང་period དང་པོ་དེ་ག་རེ་འདུག་ཁ་ཐུག་thousand འདུག་ཨ། period དེ་ཡིན་ན། འདི་period ལོག་དེ་ནི་Indian system བྲིས་སྟངས་གཅིག་པ་གཅིག་རྐྱང་170 ག་རེ་period རེད་དོ། Period thousand period. Thousand. 170,000. ཨོ་ཁེ། ད་འདི་ནི་མ་སྟོང་པར་འདུག་ཨ། 0 0 0 བྲིས་དགོས་ཡོད་མ་རེད། ད་གལ་སྲིད་ང་འདུག་སེ་སྤྲད་ན། 6 6། ཨོ་ཁེ། 6 འདུག་སེ་སྤྲད་ན་ང་ལ། ཨ་ནི། ཨོ་ཁེ། 600 ངས་འདུག་སེ་600། 66 འདུག་ཨ། 60 plus 6, ཨོ། 610 དེ་ནི་དེ་610 བྲིས། ཨོ་ཡ་ས་རེད། ཁྱེད་ཚོ་ལ་བྱས་པ་ན། 10 དེ་ནི་དྲུག་འདུག plus, ཨོ། We get six ones. ད་དེ་ཡི་གེ་ནང་ཕབ་དུས་ཙམ་པ་ནི་170,000. 170 ག་རེ་དེ། 170,000 ཤག་སྟོང་ནས་thousand འདུག་ཨོ་ཁེ། Thousand. ཨོ་ཁེ། 600. 666. ཁོ་གཉིས་འདུག་ག་མ་གྱི། 666. ད་འདི་thousand བར་དུ་རེད། འདི་བར་དུ་ང་ཚོ་10,000 སྦྱངས་ཚར་བ་ཁོ་གཅིག་པུ་ཐེ་བ་ལ་100,000 འདི་ཐེ་བ་ལ་ཡོད་རེད། ད་འདི་ནི་ཡ་ང་ཚོ་ཤེས་ཀྱི་million བར་དུ་འགྲོ་གི་འདུག million བར་དུ་ཕྱིན་པ་རེད། ངས་དང་པོ་འདི་divide period བགོ་བཤའ་གི་ད་ངས་ཀྱི། དུས་སྐབས་ཤིག་ཡ་སོ། ཨོ་ཁེ། figure ནང་ཕབ་པ་ཡིན་ནའི་རེད། ཨང་ཀི་ནང་ཕབ་པ་ཡིན་ནའི། ཡི་གེ་ནང་ཕབ་པ་ཡིན་ནའི། ངས་དང་པོ་དེ་ག་དུས་ནས་གནས་ཐོབ་དེ་ཤེས་པ་བྱེད། ར། ད་ཤེས་འདི་period འདི་གོ་སོ་ཆོག period ག་བ་སླེབས་འདུག་མི་འདུག་ད་གལ་སྲིད་ངས་འདུག་སེ་ན། ངས་ནམ་འདུག་སེ་བྲིས་ནས། དང་པོ་ངས་གནས་digit ཚང་མ་ཁ་ཐུག་ཁ་ཐུག་འབྲི་དགོས་ཡ། 705། དེ་ཡིན་ད། ངས་དང་པོ་དེ་ང་ཚོ་ཝར་ཌི་ནང་སྦྱང་ད་སྦྱང་གི་ད། ར། ཝར་ཌི་ནང་འགྲོ་དུས་པ་ནི་ང་ཚོ་ག་རེ་པི་རི་ཡོཌ་གལ་ཆེ་བོ་ཤོས་རེད། པི་རི་ཡོཌ་གལ་ཆེ་བོ་ཡོད་འདི་བ། ཨོ་ཀེ། ད་པི་རི་ཡོཌ་ག་ཚོད་སླེབས་དེ། མི་ལི་ཡོན་གྱི་པི་རི་ཡོཌ་ནང་ག་ཚོད་དེ། མི་ལི་ཡོན་ལ་པི་རི་ཡོཌ་ནང་ལ་ཌི་ཇིཊ་གསུམ་ཡོད་རེད། Ones, tens and hundred. ཨོ་བྱས་ད་གཅིག་ནས་བཅུ་བརྒྱ་ཡོད་དུས་པ། དེ་ཚང་མ་མཉམ་དུ་ཀམ་བྷའིན་བྱས་ངས་འདུག་སེ་བྲིས་པ་ན། 642་ག་རེ་དེ། ག་ཚོད་དེ། ག་རེ་རེད་དེ། མི་ལི་ཡོན་རེད་དེ། ཨོ་ད་འདི་100་ལ་ཛི་རོ་འདི་100,000་ལ་ཡོད་མ་རེད་ཟེར་ལ། བྱས་ཙང་ང་ཚོས་འདི་གཉིས་ཕབ། 13,000། འགའ་ཤས་ཛི་རོ་ཁྲིད་འགྲོ་ངེས། ཛི་རོ་འདི་ལོག་མ་རེད། ཡོད་མ་ལབ་པ་རེད། ཨོ་ཁེ། Next, 700. ཨོ་ཁེ། Tens place མི་འདུག་སྟོང་པ་བཞག plus five. ད་ང་ཝར་ཌི་ནང་ཚུར་བྲིས་ལས་སླ་ཤོས། འདི་ག་ང་ཚོ་ཀློག་ཐུབ་ར། 642. 42. 40་དོ་སྣང་ཡག་པོ་བྱེད་ཨ། FOUR་བྲིས་མ་ད། FOR་བྲིས་ད། 40. 42. 42་ག་རེ། མི་ལི་ཡོན། ད་ཐའུ་ཟེན་པི་ལེ་སི་ནང་ག་རེ་འདུག 13. 13,000. 13,000. ཨ་ནི་དེ་ཝན་སི་པི་ལེ་སི་དེ་ཤ་རྒྱབ་ལོ། 700. Five. And five་ལ་འགྲིག་རེད། 705་ཁ་ཐུག་བྲིས་ཤིང་འགྲིག་རེད། ཊེན་སི་པི་ལེ་སི་མེད་དུས་ཙམ་པ་ནི་སྟོང་པ་བཞག་ང་ཚོ་བོད་ལུགས་ནང་བཞིན་ཡང་བཅུ་མེད་བརྒྱ་མེད་ལ་ཡོད་དོ། འདི་ཨིན་ཇི་ནང་འགྲིག་མ་རེད་ཟེར། དཔེ་གཅིག་ནས་གོ་ནས་འགྲིག་ད། འོ་ནས་དེ་དང་གཅིག་ད་གལ་སྲིད་ངས་འདུག་ཟེར་ན། འདུག་སེ་བལྟས་ན། ཨོ་ཤ་ཁྱི་དང་པོ་པི་རི་ཡོཌ་ཁོ་ཐིག་དེ། པི་རི་ཡོཌ་དེ་འདུག་འདུག་སེ་སླེབས་འདུག་ཨོ་པི་རི་ཡོཌ་འདི་ནང་ཕར་སི་ཊི་པི་རི་ཡོཌ་ནང་མི་ལི་ཡོན་པི་རི་ཡོཌ་ནང་ལ་ག་རེ་འདུག་300་འདུག 300 million. ཨོ་འདི་ནང་ལོགས་ལ་ག་རེ་འདུག 106,000. ཨོ་འདི་ནང་ལ་ག་རེ་འདུག་ཨོ་ཁེ། 400། 400། ད་ཁོ་མཉམ་དུ་ཀམ་བྷའིན་བྱས། 13། དེ་ག་ཝར་ཌི་ནང་ཕབ་དུས་ཙམ་པ་ཁོ་ཁ་ཐུག་བྲིས་ལས་སླ་ཡོད་རེད། ཨང་ཀི་འདུག་སེ་ཕབ་པ་ལས། ད་ཝར་ཌི་ནང་ཕབ་ན་ད་བྲིས་ལས་སླ་ཆེ། 300། ཨོ། 300 million. 100. 106. ག་རེ་དེ། 106་ག་རེ་དེ། thousand. 400. 13. ཁོ་བྲིས་ལས་སླ་བ། ད་ང་ཚོས་ཀྱི་ཀོ་མ་ཅིག་ཨིན་ཊར་ནེ་ཤ་ནལ་སིས་ཊེམ་པ་ཡིན་ན་ང་ཚོ་ཀོ་མ་ག་འདྲ་ཞིག་རྒྱག་དགོས་མེད། འདི་འདྲ་བོ་བྱས་པ་ན། If you have to ask to write in figure with respect to in international system of numeration ཡིན་པ་ན། First you copy all digits. འདུག་སེ་མ་ཤོད། ད་འདི་ནས་ཡ། ཌི་ཇིཊ་དེ་བར་དུ་ཀོ་མ་བྲིས་འདུག་པ། ང་ཀློག་དུས་ཙམ་པ་ནི་ཁྱད་པར་འདུག་པ། པི་རི་ཡོཌ་ལ་བེ་སི་ནས་ཀློག་དགོས་རེད། པི་རི་ཡོཌ་ག་དུས་ག་དུས་ད། ཨིན་ཊར་ནེ་ཤ་ནལ་སིས་ཊེམ་ཡིན་པ་ན་ཌི་ཇིཊ་གསུམ་གསུམ་གསུམ་ནི་པི་རི་ཡོཌ་འགྲོ་གི་ད། འགྲོ་གི་ད། ཌི་ཇིཊ་ཐའུ་ཟེན་ཝན་གསུམ་འདུག་དེ་ལས་གསུམ་འདུག་དེ་ལས་གསུམ་འདུག་ད་ཞེས་འདི་ནས་བྱས་ནས་གསུམ་འགྲོ་གི་རེད། པི་རི་ཡོཌ་དེ་ག་དུས་ནས། You start from the right hand side. And three digit, one, two, three, comma, one, two, three, and comma འདུག་སེ། ད་པི་རི་ཡོཌ་བྲིས་ཚར་ནས་ཝར་ཌི་ནང་ཚུར་ཕབ་ལ་ང་ཊེ་བལ་མེད་པ་ཡིན་ན། ཕར་སི་ཊི་པི་རི་ཡོཌ་འདི་ལ་ང་ཚོ་ག་རེ། ཝན་སི་བྲིས་ཏེ། ཝན་སི། སེ་ཀེན་ཌི་པི་རི་ཡོཌ་ཐའུ་ཟེན། རེད། Third ལ་མི་ལི་ཡན། ད་ཀློག་དུས་ལས་སླ་བོ། 300,106,413། ཞེས་ཀྱི་1ཟེར་འདུག་པ། ཁོ་ལ་ཁྲིད་མོ་བྱས་13། ཨེག་ཛམ་པལ་གཅིག་གི་སྐོར་འདི་ཡིན་ད། དང་པོ་ཡིན། ད་ང་ཚོ་པི་རི་ཡོཌ་མེད་འགྲོ་གི་ད། གལ་སྲིད་ངས་འདུག་སེ་བྱས་ན། Or insert comma with respect to international system. དྲི་བ་འདུག་སེ་བཀོད་ཡོད་ན་ང་ཚོ་ལ། Or put commas with respect to international system ཡིན་པས་ན། ཤེས་ཀྱི་འདུག་ནམ་བར་ཕར་བཤུས། 71234125 6། ད་ང་དྲི་བ་ཀློག་དེབ་དྲི་བ་དེ་མ་བྲིས་དེབ་དྲི་བ་བཤུས་བྱས་ཡིན་ད་འདི་དེ། ཨོ་ཁེ། ད་དེ་ནས་ཡ་ཌི་ཇིཊ་གསུམ་གསུམ་གནས་གསུམ་གསུམ་ལ་ང་ཚོ་ཀོ་མ་རེ་བྲིས་ལ། ཝན་ཊུ་གཅིག་གཉིས་གསུམ་ཀོ་མ། གཅིག་གཉིས་གསུམ་ཀོ་མ་འདུག་སེ་མར་བྲིས་ཏེ། ཨེག་ཛམ་པལ་གཅིག་ངས་བཤད་པ་རེད་ད། ཨོ་འདུག་སེ་བྱས་ན་ང་གི། དེ་ན་ངས་ད་བར་མགོ་ནས་བྲིས་མ་དགོས་བྱས་ངས་ཤེས་ཀྱི་བསྡད་འགྲོ། ཨོ་ཁེ། ཀོ་མ་བྲིས་འདུག་པ། དང་པོ་དེར་ཌི་ཇིཊ་གསུམ་གསུམ་བསྒྱུར་ས་གཅིག་གཉིས་གསུམ། གཅིག་གཉིས་གསུམ། འདུག་སེ། ཨོ་འདི་མི་ལི་ཡན། འདི་ཐའུ་ཟེན་ཌི། འདི་ཝནས། ཀློག་དུས་ཙམ་པ་314,160,072། ཨེག་ཛམ་པལ་གཅིག་ཨོ་འདུག་སེ་བྱས་ན། ད་ང་ཌི་ཇིཊ་གསུམ་ལ་བསྒྱུར་ན་གཅིག་གཉིས་གསུམ་ཀོ་མ། གཅིག་གཉིས་གསུམ་ཀོ་མ་འདུག་སེ་བྱས་རེད། ང་ཝར་ཌི་ནང་བྲིས་ལ་ན། འདི་མི་ལི་ཡན་རེད་ཤག་འདི་ཐའུ་ཟེན་ཌི་རེད་ཤག་འདི་ཝནས། ད་ངས་འདི་མ་གོ་སོང་། སྤྱིར་བཏང་ང་ཚོ་བྲིས་མ་འདི་ནས་འགོ་བཙུགས་ཨ། གཅིག་གཉིས། ཌི་ཇིཊ་གསུམ་གསུམ་ད་འདུག་སེ་བྱས། ད་འདི་ནས་ཀློག་དུས་ཙམ་པ། ག་རེ་འདུག་མི་ལི་ཡན་ག་རེ་འདུག 70 འདུག་ཨ། 70 million། ཐའུ་ཟེན་ཌི་ག་རེ་འདུག 1245། འདི་དེ་ཀློག་སྟངས་རེད། ཨོ་ཁེ། ད་ངས་འདི་འདུག་ཕར་བསུབ་ཀྱིན་ད་ངས་ཧོ་ལེ། དེ་ནས་ང་ཚོ་ད་ལྟ་སྦྱང་རྒྱུ་དེ་ངས་མགོ་ནས་མར་འགྲོ། གལ་སྲིད་ངས་འདུག་སེ་བྱས་ན། དེ་སྤྲད་ད། ད་ང་ཨིན་ཊར་ནེ་ཤ་ནལ་དང་ཨིན་ཌི་ཡན་སིས་ཊེམ་ལ་གཏོར་དུས་མགྱོགས་པོ་མགྱོགས་འགྲོ་སྟངས་དེ། དུ་སྤྲད་ནས་ཡིན། ད་ང་འདི་ fill in the blank འདི་བྲིས་འདུག་པ་རེད། ང་ཚོ་ག་དེ་དང་པོ་དེ་རེད། འདི་ག་རེ་འདུག་ཀ་རོར་ལེག་ཐའུ་ཟེན་འདི་ཨིན་ཌི་ཡན་སིས་ཊེམ་ར་འདུག་པ་པ་ཡིན་ན། དེ་ཨིན་ཌི་ཡན་སིས་ཊེམ་འདུག་ཨོ་ཨིན་ཌི་ཡན་སིས་ཊེམ་འདི་ག་རེ་འདུག་པི་རི་ཡོཌ་འདི་ཕར་སི་པི་རི་ཡོཌ་ལ་ཌི་ཇིཊ་གསུམ་འདུག་སེ་ཀེན་ཌི་འདི་ནི་ཡ་ནེག་སི་ཊི་འདི་ནི་ཡ་ཌི་ཇིཊ་གཉིས་གཉིས་གཉིས་ལ་པི་རི་ཡོཌ་འདི་འདུག་པ། ཕར་སི་ཊི་འདི་ནི་གཅིག two three one two one འདུག་སེ་དེ། བྱས་ཙང་ཕ་གིར་མ་རྐྱང་ངེས་ལ་ངས་དང་པོ་དེ་བྲིས་ཏེ། Ones, thousand, lakh and crore. ད་ཤེས་ཀྱི་པ། ཐྲི། ཀ་རོར་ས་ཆ་ལ་ཐྲི། ཨོ་ལེག་ས་ཆ་ལ་41། ཨོ་ཁེ། ཐའུ་ཟེན་གྱི་ས་ཆ་ལ་ག་རེ་འདུག་ཐའུ་ཟེན་ས་ཆ་ལ་61། And then245. 245 འདུག་སེ། ཨོ་འདུག་སེ་ན་ངས་ད་འདི་ཕབ་ལ་ན། འདུག་སེ་ན་ངས། ཨོ་ཁེ། ད་འདི་གར་མི་ལི་ཡན་དང་ཐའུ་ཟེན་འདི་ཨིན་ཊར་ནེ་ཤ་ནལ་སིས་ཊེམ་རེད། Million and thousand. ཨིན་ཊར་ནེ་ཤ་ནལ་སིས་ཊེམ་འདུག་པ། ག་རེ་པི་ལེ་སི་འདི་ཌི་ཇིཊ་གསུམ་གསུམ་རྗེས་ལ་པི་རི་ཡོཌ་རེད་འདུག་ད། ཝན་ཊུ་ཐྲི་པི་རི་ཡོཌ་གཅིག་ཝན་ཊུ་ཐྲི་པི་རི་ཡོཌ་གཅིག་འདུག་སེ། ད་ང་ཕ་གི་ fill in the blank འགྲོ་ལ། དང་པོ་ཡི་ཝན་སི་ནས་འགོ་ཚུགས། ཝན་སི་ཌི་ཇིཊ་གསུམ་རྗེས་ལ། དེ་ནས་ཐའུ་ཟེན་ཌི། And then million. ག་རེ་20 million. 103 1413. This fill up བྱེད་ན་དེ་རེད། Okay. ད་དེ་ནས་we'll shift to international and Indian system. ཁོ་གཉིས་བར་ཀོན་ཝར་ཤན་འགྲོ་གི་ད། ད་དཔེ་དེ་ག་གི་ཤག་གི་དཔེ་དེ་ཡང་མང་པོ་བྲིས་ན་ང་དུས་ཚོད་མ་འདང་ཉག་ང་རེད། འདི་སྐར་མ་གཅིག་གོ་ཨ་བྱམས་བརྩེ་དེ། སྐར་མ་ལྔ་དེ། ཨོ་ཁེ། ད་ངེད་ཀྱི་ཨིན་ཊར་ནེ་ཤ་ནལ་དང་ཨིན་ཌི་ཡན་སིས་ཊེམ་མཉམ་དུ་འགྲོ་གི་ད་ངེད་ཀྱི་ཀོན་ཝར་ཤན། ཨོ་ཁེ། ད་ངས་འདུག་ཟེར་ན། ཨོ་ཁེ། 6 million ལབ་ན་6 million འདི་ཨིན་ཌི་ཡན་སིས་ཊེམ་ནང་ག་པར་སླེབས་འདུག་ཨོ་ཁེ། dash lakh འདུག་སེ་ན། ངས་དང་པོ་དེ་ལ་ང་6 million འདི་ཨིན་ཊར་ནེ་ཤ་ནལ་སིས་ཊེམ་ནང་ང་མི་ལི་ཡན་ག་པར་བསྡད་འདུག 6and0000000འདུག་སེ་འགྲོ་ར། ཨིན་ཊར་ནེ་ཤ་ནལ་སིས་ཊེམ་ཡིན་པ་ན། ད་ཨིན་ཌི་ཡན་སིས་ཊེམ་ཕར་ཕབ་ན་འདི་སྒང་དུ་འགྲོ་ར་དེ། དེ་6 ག་པར་དེ་ལྟ་བར། 6 million འདི་ག་རེ་ག་དུ་དོ། ལེག་ག་དུ་དོ། འདི་ལ་10 lakh ལབ་པ་6 དེ་10 མལ་ཊི་པ་ལའི་བྱེད་ལ། So 60 lakh. ད་ཞིག་འདུག་ཟེར་ན། Dash. 6 crore is dash million ན། 6 crore, 5 crore དེ་5 crore དེ་བྲིས་ཏེ། དེ་མ་ཚང་མ་སྟོང་པ་ར། 5 crore ཁ་ཐུག་ག་རེ་དོ། 10 དོ། 5 དེ་10 མལ་ཊི་པ་ལའི་བྱས་50། ཨ་ནི་50 million conversion དུ་འགྲོ་རེད། ད་དེ་ནས། ད་དྲི་བ་གཅིག་ང་ཚོ་ཌི་ནོ་མི་ནེ་ཤན་འགྲོ་གི་རེད། Okay. How many thousands are there in 1 crore ལབ་ན། How many thousands are there in 1 crore? ཨོ། སྟོང་དེ་འདྲ་ག་ཚོད་ཡོད་རེད། ཀ་རོར་གཅིག་ནང་ལོགས་ལ། ཕྱིན་པ་ན་ང་ཚོ་དེ་སྟོང་ཡོད་འདུག་པ། དེ་ནས་གནས་འདུག་སྟུ་ལ་གནས་རེད་འདུག་མལ་ཊི་པ་ལའི་བའི་10 རྒྱུ། ཨོ་དེ་ལྡབ་10 མང་བ་རེད། དེ་ལ་10 དེ་གཉིས་ཀྱི་མང་བ་རེད། དེ་ལ་ཨོ་1000 གི་ཏིག་སུ་ཉ་ས་1000 and ཀ་རོར་དེ་ལས་སོ་ཨ། བཞི། ཨོ་ཁེ་1000 རེད་པ། བྱས་1000 དེ་ནས་ག་ཚོད་རེད། Will make 1 crore. So is equal to dash thousand. Okay. Thousands. ཨོ་སྟོང་ལ་དེ་འདྲ་ག་ཚོད་ཡོད་རེད་ན། དེ་ནས་གཅིག་བཅུ་བརྒྱ་སྟོང་ཁྲི་ལ་བསྡུ་རོགས་ཟེར། One, two, three, four. You write four. 10,000 thousands. 1 crore ལབ་ན། ད་དེ་ནས་how many thousands will make 1 million? མི་ལི་ཡན་གཅིག་འདུག་ག་ཚོད་ཞིག་རེད་ན། 1 million is equal to thousand འདི་ནས་ཚུར་རང་རྒྱབ། དེ་ཁ་ཐུག་འདུག་སྟུ་བ་ད་ངས་ཁ་ཐུག་འདུག་ད། 10, 100, 1000 དེ་ལས་སོ། མི་ལི་ཡན་དེ་ཁ་ཐུག་བསྡད་འདུག་བ། So right འདི་ནས་ཚུར་བ་ན་10,000, 100,000 and million. So འདི་མ་ཐུབ་ན་བཅུ་བརྒྱ་སྟོང་། 1,000 thousands. How many crore will make 100 million ན? 100 is equal to dash crore. དུ་སྤྲད་ན་ཀ་རོར་དེ་འདུག་ཨ། 100 million འདི་ཁ་ཐུག་ལི་དོ་དེ། So སྐབས་གཅིག་མ་ཞིག་འགྲོ་མི་འདུག So multiply by 10. So 10 crore. ལྡབ་10 འདུག་སྟུ་རེད་ལ། མི་འདུག་ཤུགས་དེ་དེ། ཨོ་ཁེ། ད་འདི་ཤེས་འདུག་པ་འདི་དེ་ང་ཚོ་གི་ནོར་སྐར་འགྲོ་སྟངས་གཅིག་པ་རེད། ད་ངས་ཁྱེད་ཚོ་ནང་ལས་རྒྱུ་ར། ནང་ལས་འདི་འདི་ཡིན། ནང་ལས་འདི། ཨོ་ཁེ། ནོཊ་ཌི་ནོ་མི་ནེ་ཤན་ནི་སྒོར་མོ་500་ཡིན་ན་500་འདིར་དེ། 500་འདི་འདྲའི་ག་ཚོད་ཀྱིས་10་ལེག་ཆགས་འདུག་ཨོ་ཁེ། དྲི་བ་གཅིག་དེ་ཡིན། ད་འདི་འདི་ང་ཚོས་ཀྱི་ནོཊ་གཅིག་པུ་མ་བྱས་སྤྱི་བཏང་གི་འགྲོ་སྟངས་བེད་སྤྱོད་བཏང་སྟངས་ན་ཕྱིན་པ་ཡིན་ན། ཨོ་ཁེ། ད་དྲི་བ་དང་པོ་འདིར་ད་how many 500 notes are required to make 10 lakh? དྲི་བ་དང་པོ་བྱས། དྲི་བ་གཉིས་པ་འདི་ང་ཚོས་སྤྱི་བཏང་བེད་སྤྱོད་བཏང་རྒྱུ་འགྲོ། ཨོ་ད་ད་ལྟའི་དུས་ཚོད་འདི་བ་ལ་ཏོག་དབྱིབས་ན་ཚ་གི་དཀའ་ངལ་མང་པོ་འཕྲད་ཀྱི་ཡོད་རེད། བྱས་ཙང་ང་ཚོ་སྟབས་བཟང་བ་ཅིག་ལ་སྨན་རྩིས་ཁང་གི་ཏོག་དབྱིབས་ཀྱི་གློ་སྨན་ཟེར་ཡོད་རེད། བྱས་གློ་སྨན་འདི་ཆུ་ཚོད་འདུག་སེ་ཁྱེར། ཆུ་ཚོད་ལ་ནི་ཝ་ཊར་ཊེང་འདི་ནས་ད། ཝ་ཊར་ཊེང་པག་གཅིག་ཡོད་རེད། ཨོ་ཁེ། 5་ཀི་ལོ་ལི་ཊར། ད་འདི་བེད་སྤྱོད་བཏང་ད། 5་ཀི་ལོ་ལི་ཊར། ད་འདི་འདི་མར་བཀྲམ་ཡས་ལ་ཁོས་སྨན་རྩིས་ཁང་ཤེལ་དམ་དེ་བཀྲམ་དགོས། ཤེལ་དམ་ཆུང་ཆུང་འདི་འདྲ་ཁྱེར། ཨོ་ཁེ། 200་མི་ལི་ལི་ཊར། ཤེལ་དམ་ཆུང་ཆུང་དེ་ལ་200་མི་ལི་ལི་ཊར། ད་ང་5་ཀི་ལོ་ལི་ཊར་འདི་200་མི་ལི་ཊར་འདི་འདྲ་ཤེལ་དམ་འདི་འདྲ་འདུག་པ། ཤེལ་དམ་ག་ཚོད་དགོས་འདུག་ང་ལ་ཤེལ་དམ། How many bottles are needed? འདི་བར་དུ་འདི་ཊྲའི་བྱེད་ཨ། ཁྱེད་ཚོ་ནང་ལས་འདི་ཡིན། ད་ང་ལཱསི་པཱར་ཊི་ཕྱིན་པ་ན་ང་ཚོ་denominator, predecessor and successor འདི་ལས་སླ་པོ་རེད། ང་ཚོ་ཡིན་པ་ན། ཨོ་ཁེ། གྲངས་ཀ་ང་ཚོ་སྦྱངས་ཚར་བ་ར། ནེ་ཤ་ནལ་ནམ་བར་སྦྱངས་ཚར་འདུག་པ། ཀའུན་ཊིང་ནམ་བར་སྦྱངས་འདི་ང་སྦྱངས་ཚར་འདུག་པ། ལས་སླ་པོ་ར། Predecessor and successor. Successor ལབ་འདུག་པ། སྒོར་མོ་500་གི་རྗེས་ལ་ག་རེ་རེད། 500། 500་རྗེས་ལ་501་འདུག་སླེབས་སོང་སྟེ། 501་ལ། 500་ག་ལ་གཅིག་སྡོམ་གྱི་འདུག་ཨ། སྡོམ་རྒྱུ་དེ་ལ་སག་སེ་སར་ལབ་རེད། ཨ་གི་བྱས་ཙང་སག་སེ་སར་འདི་ང་ཚོས་ག་དུས་ནས་པ་ལ་སི་1་སྡོམ་གྱི་རེད། སག་སེ་སར་ལ་པ་ལ་སི་1། ད་པི་རི་ཌི་སེ་སར་འདི་གཅིག་ཉུང་ང་ལབ་རེད། སོ་པི་རི་ཌི་སེ་སར་ལ་མའི་ནས་1། བྱས་ཙང་700་གི། What is predecessor of700ལབ་ན། Predecessor of700 is 700 minus 1. Those ཕར་འཐེན་ནས་འགྲིག་རེད། Or you write700. ག་རེ་ལས་སླ་དོ། ལས་སླ་དོ་བེད་སྤྱོད་དང་། ཨོ་ཁེ། 699. དེ་ཡིན་ནི་གཅིག་པ་ར། དེ་དོན་699། ཨོ་དེ་པི་རི་ཌི་སེ་སར། སག་སེ་སར་ལབ་ན་གཅིག་སྡོམ་པར་བྱས། གཅིག་སྡོམ་མེད་བྱས། པི་རི་ཌི་སེ་སར་ལ་གཅིག་མར་འཐེན་དེ་བྱས། ད་རེས་དུས་ཚོད་དཔག་པའི་གི་ངས་ད་ག་བཞག་གི་ཡིན། དྲུག་པ་དེ་ར། འཛིན་བདུན་པ་དེ་ང་འདི་བྱས་བྱས། འཛིན་བདུན་པ་མ་ལབ་གོང་ལ་གལ་སྲིད་རྣམ་པ་ལྷན་རྒྱས་ཚོ་དྲི་བ་ཡོད་ན་ང་དྲི་བ་དེ། འཛིན་བདུན་པ་འགོ་མ་བཙུགས་སྔོན་ལ་ངས་བྱས་བཞག་གི་ཡིན།